ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་ཅིག་ཁ་སང་གི་ད་ངས་ཉི་མ་ཁ་ཤས་ཤིག་གོང་ལ་ཡ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐོར་ལ་ཡ་ཚུར་ཅིག་ཞུས་པ་ཡིན། དེ་ཁ་ཤས་ཅིག་ད་ཁ་པར་བཏང་མཁན་དེ་འདྲ་ཡོང་གི་འདུག་འབྲེལ་བ་བྱེད་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་མ་རེད་ཟེར་མཁན་དེ་འདྲའི་ཁག་ཅིག་ཡོང་གི་འདུག་མཆན་ནང་ལ་ཡ་བྲིས་ཤག་ཆོས་རྒྱལ་ས་པཎ་དང་ཅིག་མང་པོ་ཅིག་ཡོད་རེད་ཟེར་མཁན་ཅིག་བྱེད་ཀྱི་འདུག་ད་འདི་ཁྱད་པར་གང་ཡང་མི་འདུག་སུ་རྩ་བའི་ངས་དེ་ཞུ་དགོས་དེ་རྗེ་རིན་པོ་ཆེ་ལ་ཞེན་ཁོག་བྱས་ནས་ཅིག་ག་རེ་ཟེར་དགོས་རེད། དགེ་ལུགས་པ་ཞེན་ཁོག་བྱས་ནས་ངས་ཞུ་གི་ཡོད་མ་རེད། ངས་དེ་རིང་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་འདི་གི་གནད་འགག་འདི་ག་རེ་ཡིན་པ་ཅིག་ཡོད་རེད་བ། ང་ཚོ་དེང་སང་འདི་མང་པོ་བྱེད་ཀྱི་འདུག་བ། དཔེར་ན། ཅིག་གིས་ད་ག་རེ་ཟེར་དགོས་རེད། བོད་ལ་བཀའ་དྲིན་བསྐྱངས་པ་རེད། བཀའ་དྲིན་བསྐྱངས་པ་རེད་མང་པོ་བཤད་བསྡད་ཀྱི་ཡོད་རེད་བ། རྩ་བའི་ད་མང་པོ་ཡོད་རེད། བཀའ་དྲིན་བསྐྱངས་སྟངས་ཀྱི་ཐོག་ནས་མང་པོ་ཡོད་རེད། ད་ལྷག་པར་དུ་ང་ཚོ་ད་རྗེ་རིན་པོ་ཆེ་ཆ་བཞག་པ་ཡིན་ན་བོད་ལ་ཡང་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཡིན་པ་གཅིག་དེ་འདི་ང་ཚོ་ཧ་ཅིག་གོ་དགོས་རེད་བ། གནད་འགག་དེ། རྗེ་རིན་པོ་ཆེ་བོད་ལ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ངས་ག་རེ་ཟེར་དགོས་ཟེར་ན། ད་ལྟ་བར་དུ་ཞིབ་འཇུག་བྱེད་སྟངས་ང་ཚོ་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་གིས་བོད་ནང་ལ་ད་གང་ལྟར་ད་ག་དུས་རེད། ད་སྔ་མོ་ནས་ཟེར་དགོས་རེད། ད་ལོ་ད་1300 400 200 300 འདུག་བ། ད་གང་ལྟར་ཅིག་གི་བོད་ནང་ལ་ད་མཁས་པ་མང་པོ་བྱུང་ཡོད་རེད། འདི་གའི་མཁས་པ་བྱུང་བ་ནང་ནས་ད་ལྟ་བར་དུ་ད་རྗེ་རིན་པོ་ཆེ་གི་གསུང་འདུག་མཇལ་ཡོང་དུས་སྒང་ལ། རྗེ་རིན་པོ་ཆེ་གི་གསུང་འདི་ཡོངས་རྫོགས་འདུག་པོ་ཏི་18ནང་ལ་སྡོམ་གྱིས་བརྒྱབ་བཞག་འདུག་བ། ད་བོད་ཀྱི་ནང་ལ་ཡ། གལ་སྲིད་ངས་འདི་ཟེར་དུས་ནམ་རྒྱུན་ཨ་ནི་མཐོང་བསྡད་ཡོད། ད་ངས་ནོར་ཡོད་ན་གང་ཤེས་རེད་བ། གལ་སྲིད་རྗེ་རིན་པོ་ཆེ་བཟོ་འདྲ་ཅིག་རེད་བ། བོད་ལ་ཕེབས་མེད་ན། བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ག་འདྲ་ཅིག་ཆགས་འགྲོ་ཡོད་ན་བསམ་པ་དེ། ག་འདྲ་ཅིག་ཆགས་ཡོད་ན་བསམ་པ་དེ། ང་དེ་འདྲ་ཅིག་གི་སེམས་ནང་ལ་ཡ་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད་རྟག་པར། དེ་ཡང་ངས་ཞེན་ཁོག་བྱས་ནས་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་ཐོག་ནས་བཤད་བསྡད་ཀྱི་ཡོད། གང་ཡིན་ཟེར་ན་རེད་བ། རྗེ་རིན་པོ་ཆེ་གི་གསུང་འདུག་ད་དཔེར་ན་ཁ་སང་ངས་ཞུས་པ་ནང་བཞིན། སྔགས་ཀྱི་ཕྱོགས་ནས། སྔགས་ཕྱོགས་ཀྱི་ཐོག་ནས་དཔེར་ན་རྒྱུད་ཆེན་གསང་བ་འདུས་པ། རྒྱུད་ཆེན་གསང་བ་འདུས་པ་གི་གཙོ་བོ་ཁུངས་གཏུགས་ས་དེ། མར་པ་ལོ་ཙཱ་ལ་ཁུངས་གཏུགས་འདུག་བ། མར་པ་ལོ་ཙཱ་དང་རྗེ་རྟ་ནག་མགོས་ལ་ཁུངས་གཏུགས་འདུག་བ། རེད་བ། མར་པ་ལོ་ཙཱ་དང་རྗེ་རྟ་ནག་མགོས་གཉིས་ལ་གཙོ་བོ་ཁུངས་གཏུགས་ནས་ད་གང་ལྟར་ཅིག་ཨ་ནི་གསང་བ་འདུས་པའི་གི་ཅིག་ག་རེ་ཟེར་དགོས་རེད། ད་རིམ་གཉིས་ཀྱི་རྣལ་འབྱོར་དེ་གི་དེ་མ་འདུག་བྱས་བྱས་མ་གསལ་བོ་ཞིག་གསུངས་ཡོང་གི་འདུག་བ། དེ་གནད་འགག་ཞེ་པོ་ཅིག་རེད་འདུག་བ། ད་སྔགས་ཀྱི་ཕྱོགས་ལ་དེ་བྱས། ད་གང་ལྟར་མཁས་གྲུབ་རྗེ་གིས་དེ་འདྲ་ཅིག་གསུངས་ཡོད་རེད། བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནང་ལ་ཡ། ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་བླ་མ་སོ་སོ་སོ་གི་ཅིག་ཡི་དམ་སོ་སོ་སོ་གི་ད་ཁྱད་ཆོས་དེ་ཞུ་བཤད་ཡ་ཡོད་རེད། བཤད་ཀྱི་རེད། རྒྱུད་ཀྱི་ཐོག་ནས་མ་ཁྱད་ཆོས་མང་པོ་གསུང་ཡ་ཡོད་རེད། གསུང་གི་རེད། གསུངས་ཡོད་རེད། ཡིན་ནའི་གསང་བ་འདུས་པའི་གི་ཁྱད་ཆོས་དེ་མ་འདུག་བྱས་ཏེ་མ་བཤད་ཡོང་དུས་སྒང་ལ། ད་ག་སེ་དེ་ཀོ་སྙན་ངག་སྦྱར་བཞག་པ་དང་ཅིག་ད་ག་བསྟོད་ར་བཏང་བ་ཅིག་མ་རེད། རེད་བ། ཁ་ཅིག་ངས་ཚིག་ཞུ་ཡས་དེ་རེད། གང་ཞིག་རྟོགས་ན་གསུང་རབ་མཐའ་དག་ལ། མི་འཇིགས་སྤོབས་པ་མཆོག་སྟེར་འདུས་པའི་ལམ། གསུངས་པ་ནང་བཞིན་ཅིག་དཔེ་འདི་པའི་ལུང་དུ་མ་དྲངས་ནས་གང་ལྟར་ཅིག་མཁས་གྲུབ་རྗེ་གིས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། གསང་བ་འདུས་པའི་གི་རྒྱུད་ཀྱི་གནས་སྟངས་དེ་གནད་འགག་འགྲོ་སྟངས་ཅིག་ཤེས་པ་ཡིན་ན། དཔེར་ན་མཐའ་དྲུག་ཟུར་བཞི་གི་རྒྱས་བཏབ་སྟངས། ཅིག་ཤེས་རྡོ་རྗེ་ཀུན་འདུས་ཊཱི་ཀའི་ནང་ལ་མ་གསུངས་པ་ནང་བཞིན་གྱི་ད་གང་ལྟར་ཅིག་ཨ་ནི་ཅིག་མཐའ་དྲུག་ཟུར་བཞི་དེ་མ་རྒྱས་བཏབ་ན་མ་འདུག་ཞེས་མ་རྒྱུད་ཀྱི་མ་བཤད་པ་དེ་མ་ད་ཨ་ནི་ག་རེ་ཟེར་དགོས་རེད། བཤད་རྒྱུད་ཀྱི་མ་དེ་མ་འདུག་ད་རྩ་རྒྱུད་ཀྱི་མ་བཤད་རྒྱུད་དེ་ཚོ་མ་འགྲོ་སྟངས་དེ་མ་གསུངས་པ་མ་ཅིག་སྤྲོས་པ་ཡིན་ན། སྤྲོས་ཐུབ་པ་ཡིན་ན། དེ་འདྲ་ཞིག་ཐོག་ནས་ཨ་ནི་གཞི་ནས་ད་རྒྱུད་རྒྱལ་གསང་བ་འདུས་པ་ཟེར་མཁན་མིང་དོན་མཚུངས་པ་ཡིན་པ་ཅིག་ད་ཤེས་ཧ་གོ་གི་རེད། དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་བོ་གསུངས་ཡོད། ད་ག་ད་དེ་འདྲ་ཅིག་གི་ཐོག་ནས་གང་ལྟར་རྗེ་རིན་པོ་ཆེ་གིས་ད་སྔགས་ཀྱི་ཐོག་ལ། སྔགས་ཕྱོགས་ཀྱི་ཐོག་ལ་གཙོ་བོ་གསང་བ་འདུས་པ་ཡིན་དུས་སྒང་ལ། གསང་བ་འདུས་པའི་གི་ཐོག་ནས་གང་ལྟར་མ་ད་མར་པ་ལོ་ཙཱ། ད་མར་པ་ལོ་ཙཱ་ནས་ཡར་ཁུངས་གཏུགས་ཡིན་ང་ད་དེ་ནས་ཡར་ད་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཀྱི་ཡོད་རེད་བ། མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཡབ་སྲས་རེད་བ། དེ་ཆགས་ཡོང་གི་ཡོད་རེད་བ། དེ་ནས་མར་ཅིག་ཁུངས་གཏུགས། དེ་ནས་མར་ད་ད་ག་ཚོད་རེད། ནཱ་རོ་པཎ་ཆེན་ནཱ་རོ་པ། ཏེ་ལོ་པ། ཏེ་ལོ་པ་དེ་གི་དེ་མར་ཡོང་། དེ་ཁོ་རང་ཚོ་ཁུངས་གཏུགས་ས་དེ་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཀྱི་འདུག་བ། ད་དེ་ནས་ཡར་ཕྱིན་མ་ད་ཁྱེད་རང་ཚང་ཚོ་བཤད་མི་དགོས་རེད་བ། བཅོམ་ལྡན་འདས་ཡིན་པ་རེད་བ། འོ་དེ་འདྲའི་གི་གནད་འགག་ཅིག་གི་ཐོག་ནས་རྗེ་རིན་པོ་ཆེ་གིས་གང་ལྟར་ཞེ་པོ་ཅིག་དཔེ་ད་གང་ལྟར་གཏིང་ཟབ་པོ་ཞེ་པོ་ཅིག་དཔྱིས་ཕྱིན་པ་བྱས་ནས། ཨ་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་ཡ་དེ། རྗེ་རིན་པོ་ཆེ་གི་གསུང་གི་ད་གང་ལྟར་ཅིག་མ་ཅིག་གི་ཨ་ནི་གཞུང་ད་གནད་འགག་དཀའ་གནད་དེ་གི་དེ་མ་ཅིག་ཨ་ནི་འགྲེལ་བཤད་སྐྱོན་ཡོང་དུས་སྒང་ལ་དཔེ་འགྲེལ་བཤད་གཏིང་ཟབ་པོ། འགྲེལ་བཤད་དཔྱིས་ཕྱིན་པ། འགྲེལ་བཤད་རྒྱས་རུ་རྒྱས་རུ་ཕྱིན་པ་ཅིག་དཔེ་ད་དུང་དཔེ་དེ་ལས་མ་གཏིང་ཟབ་སུ་འགྲོ་གི་འདུག་ཅེས་གནད་འགག་གསུང་གི་མང་པོ་ཡོད་བ། དེ་འདྲའི་ཨ་ནི་གསུང་གི་ཡོད་བ། འོ་ད་གནད་འགག་འདི་རེད་བ། ལྷག་པར་དུ་དབུ་མའི་ཐོག་ལ་ཆ་བཞག་ན་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་དངོས་གནས་ཅིག་མགོན་པོ་ཀླུ་སྒྲུབ་ཡབ་སྲས། ད་ག་ནང་བཞིན་རང་རྒྱུད་པ་ཡིན་ན་འདི་གི་དེ་མ་ད་འདུག་ཅིག་གང་ལྟར་སློབ་དཔོན་སོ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 ་གི་བཞེད་པ། པཎྜི་ཏ་ནཱ་ལེནྡྲ་གི་པཎྜི་ཏ་སོ་སོ་སོ་གི་ཁུངས་སོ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 ་གི་བཞེད་པ་དེ་མ་གཙོ་བོ་བྱས་ནས་མ་གསུངས་བྱས། ཨ་ནི་རྒྱ་གཞུང་ཁོ་ན་ལ་མ་ཁུངས་གཏུགས་ནས་ད་མ་གསུངས་ཡོང་གི་འདུག་བ། དེ་འདྲའི་གི་གསུང་བརླིང་པོ་གཅིག་འདི་ད་བོད་ནང་ལ་དཀོན་པོ་ཞེ་པོ་ཅིག་རེད་འདུག་བ། ཡོད་ད་ཡོད་རེད། མང་པོ་ཡོད། ཁ་ཤས་ཡོད་རེད། དེ་ཡིན་ན་འདི་འདྲའི་གི་རྗེ་རིན་པོ་ཆེ་ནང་བཞིན་གི་གསུང་ལ་མ་ད་ཅིག་དཔྱད་བསྡུར་བྱས་ཡོང་དུས་སྒང་ལ། རེད་བ། རྟ་ལྕག་གཡུ་བསྡུར་ཟེར་མ་བྱས་ཡོང་དུས་སྒང་ལ། ད་རྗེ་རིན་པོ་ཆེ་གསུང་འདྲ་བོ་ཅིག་གི་བརླིང་པོ་དེ་འདྲ་ཅིག་རྩ་ནས་མི་འདུག་བ། ད་ག་བ་བྱས་ནས་ཁག་པོ་རེད་འདུག་བ། དཔེ་ལ་ཆ་བཞག་པ་ན་རྗེ་རིན་པོ་ཆེ་གི་ད་ལྟ་ལམ་རིམ་ཆེན་མོ། ད་ཨ་མདོ་ནང་མདོ་སྨད་ཁུལ་ལ་ཆ་བཞག་འདི་འདྲ་བཤད་སྲོལ་ཡོད་ཟེར་འདུག་བ། ཨ་མདོ་བཀྲ་ཤིས་འདུག་བ་ཡིན་ན། ཁ་ད་སྤྲུལ་པའི་གླེགས་བམ་འཇམ་དབྱངས་སྤྲུལ་པའི་གླེགས་བམ་ཟེར་བཤད་སྲོལ་ཞིག་འདུག་བ། ད་འཇམ་དབྱངས་སྤྲུལ་པའི་གླེགས་བམ་གཙོ་བོ་དེ་དེ་པ་ཅིག་བཤད་སྐད་ཆ་དེ་པ་དེ་ཡག་པོ་བལྟ་ཡོང་དུས་ག་ལ་ཁོ་རྗེ་རིན་པོ་ཆེ་གི་དེ་ག་རེ་ཟེར་དགོས་རེད། དེ་ག་དེ་གསུང་དེ་ག་དེ་རེད་འདུག་བ། ག་རེ་ཟེར་དགོས་རེད། ལམ་རིམ་ཆེན་མོ་དང་ད་དེ་ཚོ་མ་རེད་འདུག་བ། འཇམ་དབྱངས་སྤྲུལ་པའི་གླེགས་བམ་དངོས་གནས་རེད་འདུག་བ། དེ་ཚོ་འཕྲད་དེ་དེ་ཚོའི་ད་གཞུང་དེ་ཚོ་མ་འདུག་དཔེར་ལམ་རིམ་ཆེན་མོ་སོགས་ཅིག་མ་མཇལ་ཡོང་དུས་ག་ལ། ལམ་རིམ་ཆེན་མོ་གི་ད་མགོ་མཇུག་བར་གསུམ་མ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གི་མ་འདུག་གཞུང་འདི་གི་མ་ད་སློབ་དཔོན་སོ་སོ་མ་འགྲེལ་པ་མ་རྒྱབ་སྟངས་མ་གཟིགས་ཡོང་དུས་དམིགས་བསལ་གྱི་སེམས་ལ་ཡིད་འགུལ་ཐེབས་ཡ་ཅིག་གི་གཞུང་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲའི་གི་གཞུང་ཅིག་ད་བོད་གངས་ཅན་ལྗོངས་ན་ཡ་ད་མཁས་པ་སུ་ཅིག་གིས་དེ་འདྲའི་ད་ལྟ་བར་དུ་རྩོམ་ཐུབ་མེད་པ་ཅིག་འདི་ད་གསལ་པོ་འདུག་བ། གཅིག་འདི་རེད། གཉིས་ནས་རྗེ་རིན་པོ་ཆེ་ཁོ་རང་ཞལ་བཞུགས་པའི་སྐབས་ལ་སྐབས་དེ་དུས་ཀྱི་ད་མཁས་པ་ད་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་མཁས་པ་ད་ལས་རྗེ་རེད་མདའ་བ་ནས་མ་གཞི་ནས་ད་གང་ལྟར་ང་ཚོ་དཔེར་ན་རྗེ་རེད་མདའ་བ་གིས་ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་གསོལ་འདེབས་བྱས་པ་དམིགས་མེད་བརྩེ་བའི་དྲི་མེད་གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་འདི་རྩོམ་གནང་མཁན་འདི་རྗེ་རེད་མདའ་བ་ཆེན་པོ་རེད་པ། རྗེ་རེད་མདའ་བ་གིས་ས་སྐྱའི་གི་ད་རྗེ་རེད་མདའ་བ་གིས་གཞོན་ནུ་ཀླུ་སྒྲུབ་རྗེ་རེད་མདའ་བ་གིས་རྗེ་རིན་པོ་ཆེ་ལ་ཡ་ཚུར་ད་ཕུལ་བཞག་པ་ཅིག་རེད་པ། རྗེ་རིན་པོ་ཆེ་གིས་ཡར་ཕུལ་ད་ཡར་ཚུར་ཨ་ནི་འདི་ང་ལ་རན་གྱི་མི་འདུག་ཟེར་ནས་ཨ་ནི་རྗེ་རེད་མདའ་བ་གིས་འདི་ཕུལ། དེ་གསུངས་པའི་ད་གང་ལྟར་སྐབས་དེ་དུས་ཀྱི་མཁས་པ་མང་པོ་ཅིག་གིས་དཔེ་སྟག་ཚང་ལོ་ཙཱ་བ་རེད། ད་ག་ནང་བཞིན་ད་མང་པོ་ཡོད་རེད། ཨ་ནི་འདི་གི་མང་པོ་ཅིག་གང་ལྟར་རྗེ་རིན་པོ་ཆེ་ལ་ཡ་ད་གང་ལྟར་ཅིག་གི་བསྟོད་པ་ཕུལ་སྟངས། སྐབས་དེ་དུས་རྗེ་རིན་པོ་ཆེ་ལ་མཁས་པ་རྗེ་རིན་པོ་ཆེ་ཁོ་རང་མཁས་པ་མཁས་པའི་ནང་ན་མཛེས་ཟེར་ནས་འོ་དེ་འདྲའི་གི་ད་གང་ལྟར་ཅིག་གི་བོད་ནང་ལ་དཔེ་བོད་ཀྱི་དཔེ་ཆ་དཔེ་ཡུལ་འགྱུར་རོ་ཅོག་ཡོངས་རྫོགས་གཟིགས་ཞིབ་གནང་ནས་འདི་གི་དེ་མ་སྡོམ་རྒྱབ་ཡོད་ཅིག་རེད་འདུག་བ། ད་གང་ལྟར་ད་ངས་གང་ལྟར་གོང་དུ་ཞུ་དགོས་ཞུ་ཡ་དེ་གལ་སྲིད་རྗེ་རིན་པོ་ཆེ་ཅིག་བོད་ལ་ཕེབས་མེད་ན་ད་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ག་འདྲ་ཆགས་ཀྱི་ཡོད་ན་ཟེར་བ་ང་དེ་འདྲ་ཅིག་ད་གང་ལྟར་བསམ་བློ་འཁོར་བསྡད་ཀྱི་འདུག་རེད་བ། འོ་དེ་དངོས་གནས་སུ་ཆགས་ཀྱི་འདུག་བསམ་གྱི་འདུག་ངས་འདུག་ལྟ་ཡོང་དུས་ག་ད་ག་བསྟོད་བཏང་བ་ཞིག་མ་རེད། བྱས་ཙང་ངས་དེ་འདྲའི་ཞིག་གི་གནས་ཚུལ་གྱི་ཐོག་ནས་ད་ང་ཚོ་དངོས་གནས་རྗེ་རིན་པོ་ཆེ་ཟེར་དུས་ག་ལ་དམིགས་བསལ་གྱི་ང་རང་ཚོ་ད་བོད་བརྒྱུད་ནང་བསྟན་ལ་སློབ་སྦྱོང་བྱེད་མཁན་དེ་གའི་རྗེ་རིན་པོ་ཆེ་གི་གསུང་ལ་མ་སློབ་སྦྱོང་ཅིག་བྱེད་དགོས་ཡ་ཅིག་གནད་འགག་ཅིག་ཆགས་ཀྱི་ཡོད་རེད། འདི་ཞེན་ཁོག་སྐད་ཆ་མ་རེད། འདི་དགེ་ལུགས་པ་ལ་ཞེན་ཁོག་ཅིག་ཟེར་གྱི་ཡོད་མ་རེད། དགེ་ལུགས་བསྒྱུར་དགོས་རེད་ཟེར་གྱི་ཡོད་མ་རེད། རྩ་བའི་སོ་སོ་ཁུངས་སོ་སོའི་ག་རེ་དཔེར་ན་ས་དགེ་བཀའ་རྙིང་ག་རེ་ཡིན་པ་ཡིན་ན་རེད། དཔེར་ན་ས་སྐྱ་རྙིང་མ་ད་བཀའ་བརྒྱུད་ག་རེ་ཡིན་པ་ཡིན་ན་ཁོ་རང་འདི་ལ་བཞག་ནས་ང་ཚོ་རྗེ་རིན་པོ་ཆེ་གི་འདི་གའི་ཚང་མ་སློབ་སྦྱོང་གནང་ནས་པོ་ཏི་18་ནང་ལ་མ་བསྡུས་བཞག་འདུག་བ། ད་རྗེ་རིན་པོ་ཆེ་གི་གསུང་འདི་གའི་དེ་སློབ་སྦྱོང་ཅིག་བྱས་པ་ཡིན་ན། འདི་གི་དེ་ལ་མ་མིག་ཁ་ཕྱེ་བ་འདྲ་བོ་ལྡེ་མིག་འདྲ་བོ་ཆགས་འགྲོ་ཆགས་ས་རེད་བ། བྱས་ཙང་ང་ཚོ་བོད་ཀྱི་བོད་བརྒྱུད་ཀྱི་ནང་བསྟན་དེ་དམིགས་བསལ་གྱི་གཏིང་ཟབ་པོ་ཨ་ནི་པའི་དམིགས་བསལ་གྱི་ད་གཙང་མ་ཞེ་པོ་ཆགས་ཡ་ཅིག་ཆགས་ས་རེད་བ། རེད་བ། དཔེ་རུ་ཆ་བཞག་པ་ཡིན་ན་དབུ་མའི་སྐོར་དེ་མ་བཤད་བཤད་པའི་སྐད་ཆ་མ་བཤད་པ་ཡིན་ན། སློབ་དཔོན་ཞི་བ་འཚོ་ནས་མ་ད་གང་ལྟར་ག་ཚོད་རེད། ཀརྨ་ལ་སློབ་དཔོན་ཞི་བ་འདི་ག་གཙོ་བོ་རང་རྒྱུད་པ་ཞེ་དྲག་བྱས་ནས་ཕེབས་ཡོང་གི་ཡོད་རེད་བ། རང་རྒྱུད་པ་ཞེ་དྲག་བྱས་ནས་ཕེབས་ཡོང་དུས་སྒང་ལ་དབུ་མ་ཐལ་འགྱུར་བའི་གི་ལྟ་བ་སྲོལ་དེ་ཞེ་པོ་ཅིག་དར་མེད་པའི་བཟོ་འདྲ་ཅིག་བོད་ནང་ལ་གསལ་པོ་རེ་ཞིག་འདུག་བ། ད་དེ་འདི་ལྷག་མཐོང་ཆེན་མོ་ནང་ལ་མ་མཇལ་ཡོད་དུས་ད་ཧ་གོ་གི་རེད་བ། བོད་སྔ་རབས་པ་བཀག་ཡོང་དུས་སྒང་ལ་དེ་འདྲའི་མང་པོ་ཞིག་ཐོན་ཡོང་གི་ཡོད་རེད་བ། ད་སྟོང་དང་རྟེན་འབྱུང་གསུང་སྦྱོར་མཚུངས་པ་མེད་པ་ཟེར་མགོན་པོ་ཀླུ་སྒྲུབ་ལ་མ་བསྟོད་པ་ཕུལ་ཡ་དེ་གི་རྟེན་འབྱུང་དང་སྟོང་པ་ཉིད་དོན་གཅིག་གི་གནད་འགག་བཤད་སྟངས་དེའི་ཐོག་ནས་ད་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ཁྱད་ཆོས་ཅིག་ད་ག་ད་དབུ་མའི་ནང་ལ་མ་དབུ་མ་དགོངས་པ་ལ་རྩ་འཇུག་བཞི་གསུམ་ནང་ལ་རེད། ད་ག་ནང་བཞིན་དྲང་ངེས་ལེགས་བཤད་སྙིང་པོ་རེད། དེ་གི་དེ་མ་ཅིག་གསུངས་ཡོང་དུས་སྒང་ལ། ད་ག་ད་དབུ་མ་ཐལ་འགྱུར་བའི་གི་ལྟ་བ་དེ་ཞེ་པོ་ཅིག་མ་གཏིང་ཟབ་པོ་ཅིག་སྒང་ལ་མ་ད་སློབ་དཔོན་ཟླ་བ་གྲགས་པའི་གི་གཞི་གཙོ་བོ་ཅིག་དབུ་མ་ཚིག་གསལ་དང་དེ་གའི་མ་གཙོ་བོ་ཞིག་ནས་ཕེབས་ཡོང་གི་ཡོད་རེད་བ་ད། འོ་དེ་འདྲའི་གི་གནད་འགག་དེ་ང་ཚོ་གཞུང་འདི་ད་ག་འདྲ་ཅིག་གི་ག་སོགས་རེད། བོད་བརྒྱུད་ནང་བསྟན་ཟེར་བ་དང་སངས་རྒྱས་ཀྱི་བསྟན་པ་འདི་ལ་ཡ་ད་སློབ་གཉེར་བྱས་པ་ཡིན་ན་ད་རྗེ་རིན་པོ་ཆེ་གི་དེ་སངས་རྒྱས་ཀྱི་བསྟན་པ་རྗེ་རིན་པོ་ཆེ་གི་ད་བཞག་བཞག་པའི་པོ་ཏི་18་འདི་ལ་ཡ་ད་ག་འདྲ་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་མ་འོངས་གཞོན་སྐྱེས་དེ་གི་དེ་དོ་སྣང་བྱེད་དགོས་ཀྱི་འདུག་འདི་དོ་སྣང་བྱས་པ་ཡིན་ན་ཁེ་ཕན་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན་ཨ་ནི་ནཱ་ལེནྡྲ་17་ཟེར་ཏེ་ག་འདྲ་ཞིག་ད་ཁུངས་གཏུགས་ས་རེད། ལྷག་པར་དུ་འཁོར་ལོ་བར་ཐ་གསུམ་བཅོམ་ལྡན་འདས་ཀྱིས་འཁོར་ལོ་རིམ་པ་གསུམ་བསྐོར་བཞག་པའི་གི་ད་ལྷག་པར་དུ་འཁོར་ལོ་བར་པ། ད་ད་ག་ནང་བཞིན་འཁོར་ལོ་དང་པོ་ནི་མ་བདེན་བཞི་གི་ཆོས་འཁོར། ད་ག་ནང་བཞིན་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་འདི་གི་གནད་འགག་འདི། ཨ་ནི་མདོ་སྡེ་དགོངས་འགྲེལ་ད་མི་གི་འཁོར་ལོ་ཐ་མའི་སྒང་ལ་ཡ་ད་གང་ལྟར་ཅིག་གི་སྔགས་ཀྱི་གནད་འགག་གསུངས་ཡོད་ཟེར་ཡ་འདི་གི་འདི་ད་སྦྱར་ཐུབ་ཡ་ཅིག་ཅིག་སླེབས་ཐུབ་ས་རེད་བ། དེ་འདྲའི་གི་གཞུང་ད་གང་ལྟར་རྗེ་རིན་པོ་ཆེ་གི་གཞུང་དཔེ་གཏིང་ཟབ་པོ་སླ་པོ་ཞེ་པོ་བཞག་གནང་ཡོད་རེད་བ། འོ་འདི་གི་འདི་ལ་ང་ཚོ་ད་གང་ལྟར་ཅིག་གི་ཁོ་ཆོས་ལུགས་བྱེ་བྲག་པ་ཅིག་གི་རྗེ་རིན་པོ་ཆེ་ད་ཆོས་ལུགས་བྱེ་བྲག་པ་ཅིག་ལ་ཁྱེར་བྱས་ཁྱེར་འགྲོ་དུས་སྒང་ལ། འདི་ཏོག་ཙམ་སྣང་ཆུང་འདྲ་པོ་ཆགས་འགྲོ་གི་འདུག་བ། གང་ལྟར་རྗེ་རིན་པོ་ཆེ་ཁོ་རང་གི་བོད་ནང་ལ་ཕེབས་ཡ་དེ་བོད་ཀྱི་སངས་རྒྱས་བསྟན་པ་རང་ལ་དམིགས་ནས་ཨ་ནི་འཇམ་པའི་དབྱངས་ཞལ་གཟིགས་ནས་གང་ལྟར་ཞེ་པོ་ཅིག་འདི་གནང་ཡོད་རེད་བ། ད་དཀའ་ལས་སྐུ་ལས་བསྐྱོན་ཡོད་རེད་བ། བོད་སྤྱི་ལ་ཕན་པའི་གི་པོ་ཏི་ཡིས་བཞག་ཡོད་རེད་བ། དཔེ་ཆ་གསུང་རྩོམ་གནང་བཞག་ཡོད་རེད་བ། འདི་གི་བོད་སྤྱི་ལ་ཕན་པའི་ཡིན་དུས་ག་ལ་ང་ཚོ་ཆོས་ལུགས་ཡོངས་རྫོགས་རེད། ཆོས་ལུགས་ཡིན་ནའི་རེད། ད་གང་ལྟར་བོད་པ་ཡོངས་རྫོགས་ཀྱི་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱེད་མཁན་ཡོངས་རྫོགས་ཀྱི་རྗེ་རིན་པོ་ཆེ་ཡིས་ཟེར་དུས་ག་ལ་དམིགས་བསལ་གྱི་ད། བོད་ནང་ལ་མཁས་པ་བས་ད་གང་ལྟར་ས་སྐྱ་ས་པཎ་ཡིན་ན་སུ་ག་འདྲ་མང་ཚང་མ་སུ་དང་སུ་ཡིན་ན་དེ་ལ་འགྲན་ཟླ་མེད་པ་ཅིག་རྗེ་རིན་པོ་ཆེ་དང་འགྲན་ཟླ་བྲལ་ཡ་ཅིག་འགྲན་ཟླ་འགྲན་མ་ཐུབ་ཡ་ཅིག་ཆགས་བསྡད་ཀྱི་འདུག་བ། རེད་བ། ཅི་ལ་དུས་འདི་སྡུག་ག་རེ་ཡག་ག་རེ་ངས་བཤད་ཀྱི་ཡོད་མ་རེད། ད་གང་ལྟར་ཁོ་རང་གིས་ད་ཅིག་མཛད་པ་ཀུན་ནས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་ཡ་ཅིག་ཡོད་རེད་བ་ད། དེ་འདྲའི་གི་ད་མཛད་པ་གསུང་གི་མཛད་པའི་ཐོག་ནས་ང་ཚོ་ད་འདུག་བྱས་ཀྱི་ང་ཚོ་ད་རོབ་ཙམ་ཅིག་བཤད་ཐུབ་ས་རེད་པ། ང་མི་ཐེབས་ཆག་ཅིག་གིས་བཤད་ཐུབ་ཀྱི་འདུག་སྟེ། ད་ཨ་ལན་ཅིག་རྗེ་རིན་པོ་ཆེ་གི་གསུང་འདི་གའི་འདི་ད་སློབ་སྦྱོང་བྱེད་མཁན་ད་རིགས་གཅིག་རྐང་གཅིག་བྱེད་ནས་གདན་ས་གསུམ་ད་མང་པོ་ཡོད་རེད་པ། ད་ག་འདི་སློབ་སྦྱོང་བྱེད་མཁན་ད་ཧ་ལས་པ་མང་པོ་ཡོད་རེད་པ། དགེ་བཤེས་ང་ཡིན་ཟེར་མཁན་དེ་ཡོད་རེད་པ། ཨོ་དེ་ཚོ་སློབ་སྦྱོང་བྱེད་ནས་བསྡད་ཡོད་རེད་པ། ཨོ་འདི་གའི་འདི་ག་ད་ང་ཚོ་སྐད་ད་ང་ཚོ་ཧ་གོ་གི་རེད་པ། གཞན་ང་ཚོ་མང་པོ་ཅིག་གིས་ད་ལྟ་དཔེར་ན་དོལ་རྒྱལ་བསྟེན་མཁན་མང་པོ་ཅིག་ཤུགས་གཅིག་བཤད་བསྡད་ཡོད། ད་རྗེ་རིན་པོ་ཆེ་ཧ་ལས་རེད། གང་ལྟར་དོལ་རྒྱལ་གྱི་དོལ་རྒྱལ་འབྱུང་པོ་ཟེར་ཡ་དེ་གི་ད་གང་ལྟར་སྐད་ཆ་ཁ་ཐུག་བཤད་པ་ཡིན་ན་དོལ་རྒྱལ་རྒྱལ་དབང་ལྔ་པ་ནས་མར་བྱས་ད་དོལ་རྒྱལ་དེ་མར་དམ་དྲག་གནང་བ་རེད། གང་ལྟར་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་དེ། ཡིན་ནའི་ཁོང་གིས་དོལ་རྒྱལ་བསྟེན་ཕྱོགས་ཀྱི་མཛད་པ་དེ་གི་ཞེ་པོ་ཅིག་ད་རྗེ་རིན་པོ་ཆེ་གི་བསྟན་པ་ལ་གནོད་ཡོད་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཧ་ལས་པའི་གནོད་ཡོད་རེད། ད་དེ་ད་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གི་ཆེད་གནང་སྟངས་ཅིག་ཡོད་རེད་པ། འདི་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། འདི་ངས་དེར་ཆ་ཚང་རིང་པོ་ཞུ་གི་ད་འདི་ངས་བཤད་དགོས་མ་རེད། ངས་དོལ་རྒྱལ་སྐོར་ལ་བཤད་བྱ་བ་མང་པོ་ཡོད། ང་ད་རྒྱལ་པོ་དོལ་རྒྱལ་ཟེར་མཁན་དེ་གིས་ང་ད་རྗེ་རིན་པོ་ཆེ་གི་བསྟན་པ་ལ་མར་གནོད་ཡོད་རེད་མ་གཏོགས་ཅིག་གི་ཕན་རྩ་བ་ཉིད་ནས་ཕན་ཡོད་མ་རེད། རེད་པ། འདི་རེད། དེ་འདྲའི་ཅིག་གི་ཆ་ནས་ག་ནི་ཅིག་ཆོས་ལུགས་བྱེ་བྲག་པ་མང་པོ་ཅིག་ད་གང་ལྟར་ཅིག་དབྱེ་འབྱེད་ཆགས་ཡ། རྗེ་རིན་པོ་ཆེ་ལ་ཞལ་ཙམ་མ་ཞུས་ན་མཚན་ཤས་བཟོ་ཡ། ད་ལྟ་རྗེ་རིན་པོ་ཆེ་ཞལ་བཞུགས་ཡོད་ན་ད་གང་ལྟར་ཅིག་ད་གང་ལྟར་གསལ་པོ་རེད། དཔེར་ན་ཨ་ལེ་ངས་ལ་རྗེ་རིན་པོ་ཆེ་ཞུ་དགོས་མི་འདུག་ད་ལྟའི་གི་སྐུ་ཕྲེང་14་པ་ཆེན་པོ་པས་བཅོམ་ལྡན་འདས་དངོས་ཕེབས་པ་ནང་བཞིན་ཕེབས། དེ་འདྲ་ཅིག་ལ་ད་ག་རེ་མཚན་སྨད་ཞུ་གི་འདུག་ཡ། ཞུས་སོང་ཡ། ས་ར་ག་ལ་མར་ཐོན་བྱས་ཞུས་སོང་ཨ། རེད་པ། མི་ཐབས་ཆག་ཞུ་བ་དེ་འདྲ་ཞུས་སོང་ཨ། འདི་ནང་ལ་གྲྭ་པ་བླ་མ་དགེ་བཤེས་ཡིན་ཟེར་མཁན་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ག་འདྲ་ཞུས་ཟེར་ཁག་ཅིག་གིས་དེ་དོལ་རྒྱལ་འབྱུང་པོ་ཁོག་ལ་ཞུས་ནས་ཞུས་རེད་པ། གཞན་གང་མ་རེད་པ། འོ་དེ་འདྲའི་ཅིག་གིས་ད་གང་ལྟར་རྗེ་རིན་པོ་ཆེ་གི་བསྟན་པ་ལ་གནོད་ཡོད་རེད། དོལ་རྒྱལ་ཟེར་མཁན་དོལ་རྒྱལ་འབྱུང་པོ་ཟེར་མཁན་དེ་གི་ཤུགས་ལྡན་ཟེར་མཁན་དེ་གི་འོ་འདི་ང་ཚོ་ཧ་གོ་དགོས་རེད། རེད་པ། གང་ལྟར་རྗེ་རིན་པོ་ཆེ་གི་གསུང་ཁོ་ན་ནང་ལ་དོལ་རྒྱལ་འགྲེལ་པ་ཁོ་ན་མི་འདུག་པ། ད་ལྟ་ངས་གོང་དུ་ཞུས་སོང་བ། འོ་དེ་འདྲའི་གི་གནད་འགག་དེ་ང་ཚོ་ཧ་གོ་བྱས། གང་ལྟར་རྗེ་རིན་པོ་ཆེ་ཟེར་དེ་ག་ལ་དངོས་གནས་གང་བཀའ་དྲིན་ཆེན་པོ་རེད་འདུག་བོད་ལ་ག་ཚོད་བཀའ་དྲིན་བསྐྱངས་འདུག་ཆོས་ཕྱོགས་ཀྱི་ཐོག་ནས་བཀའ་དྲིན་བསྐྱངས་འདུག་ད་ལྟ་ང་ཚོ་གི་ཅིག་མང་པོ་ཅིག་གི་ཅིག་བོད་བརྒྱུད་ནང་བསྟན་ལ་ཡ་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན། རྗེ་རིན་པོ་ཆེ་གི་གསུང་དེ་ག་འདུག་ཅིག་མཇལ་དང་། ཨ་ནི་གཞི་ནས་གཞུང་གཞན་པ་ད་དཔེར་ན་ང་ཚོ་ད་ལྟ་རྙིང་མའི་ཕྱོགས་ནས་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་ད་ལྟ་རིག་འཛིན་འཇིགས་མེད་གླིང་པའི་གི་གསུང་དེ་ག་མར་མཇལ་དང་། དེ་ནས་གཞི་ནས་ཧ་གོ་གི་གནད་འགག་ཅིག་བྲོ་བ་ཅིག་སླེབས་ཀྱི་འདུག་བ། ད་ཅིག་ག་འདྲ་ཞིག་གཞུང་འདི་ཁོང་རིག་འཛིན་འཇིགས་མེད་གླིང་པའི་གི་གནད་འགག་དེ་ག་རེ་རེད་འདུག་ག་རེ་གསུངས་ཡོང་གི་འདུག་གནད་འགག་ག་པར་ཐུག་གི་འདུག་རེད་བ། ཨོ་དེ་འདྲའི་གི་གནད་འགག་མང་པོ་ཅིག་གི་ཐོག་ནས་གང་ལྟར་རྗེ་རིན་པོ་ཆེ་གི་གཞུང་ཆ་ཚང་བཙན་པ་སྤྱི་བཙན་གྱི་དབང་དུ་བྱས་ནས་མར་རྦད་དེ་རྡོག་རྡོག་བཟོས་ནས་གང་ལྟར་པོ་ཏི་18་ནང་བླུགས་བཞག་འདུག་བ། ཨོ་འདི་ང་ཚོ་ཤེས་དགོས་ཀྱི་འདུག་བསམ། དེ་འདྲའི་ཅིག་གི་ཐད་ནས་ད་ངས་རྗེ་རིན་པོ་ཆེ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་འདི་ང་ཚོ་བརྗེད་རྒྱུ་མི་འདུག་གང་ལྟར་ང་ཚོ་ད་ག་ཚོད་ངས་ག་ཚོད་ཡང་བསྐྱར་ཞུས་ཚར་ཡིན། ག་ཚོད་ངས་སྨན་རྩིས་ཁང་གི་ལས་ཐོག་ནང་ནས་མར་བཏོན་ཡག་ཚོ་ཆོས་ལུགས་བྱེ་བྲག་པ་ཅིག་བྱས་རེད་ཟེར་ཅིག་བཤད་དེ་རེད་བ། དེ་འདྲ་རྩ་ནས་མ་རེད། རྗེ་རིན་པོ་ཆེ་གི་གནད་འགག་དེ་དཔེར་ན་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་མཁན་བཙུགས་ཡ་དེ། ཨ་ནི་ཇོ་བོ་ལ་ཡ་དེ་རིགས་ལྔ་དབུ་རྒྱན་རིགས་ལྔའི་དབུ་རྒྱན་གཡོག་ཡ་ལ་སོགས་པ་དང་། ལྷ་ལྡན་སྨོན་ལམ་བཙུགས་ཡ་དེ་ག་དེ་བོད་སྤྱི་ལ་ཕན་པའི་གི་བོད་སྤྱི་གི་སངས་རྒྱས་ཀྱི་བསྟན་པ་ལ་ཡ་དེ་ག་སོགས་ད་གང་ལྟར་ཅིག་གི་ཨ་ནི་བསོད་ནམས་བསགས་ཡ་དེ་འདྲའི་མང་པོ་ཅིག་ཆེད་དུ་ཕུལ་བ་རེད་བ། དེ་ཁྱོན་ནས་ང་ཚོ་མགོ་ཚོས་མི་འདུག་མང་པོ་ཅིག་གིས་ཡང་དགེ་ལུགས་བྱེ་བྲག་པ་ཅིག་མ་དེ་ཅང་ཐེངས་སུ་ལ་མ་ཐོན་ཡོང་གི་དེ་ནི་མ་རེད། བོད་སྤྱིའི་དགེ་ལུགས་ཆགས་ཟེར་གྱི་ཡོད་མ་རེད། གང་ལྟར་རྗེ་རིན་པོ་ཆེ་གི་བསྟན་པ་འདི་རྗེ་རིན་པོ་ཆེ་ཁོ་རང་ག་འདྲ་ཡིན་པ་ཅིག་རྗེ་རིན་པོ་ཆེ་འདི་གང་ལྟར་བོད་ཀྱི་ད་གང་ལྟར་ཅིག་རླབས་ཆེན་གྱི་སྐྱེས་བུ་ཡིན་པ་ཅིག་འདི་ང་ཚོ་བོད་པས་ཀྱི་ཧ་གོ་དགོས་ཀྱི་འདུག་འདི་དམིགས་བསལ་གྱི་ང་ཚོ་གང་ལྟར་ཅིག་དེ་ལ་ཡ་ད་མ་འོངས་པ་ལ་བཀའ་དྲིན་རྗེས་དྲན་རེད། དགའ་ལྡན་ལྔ་མཆོད་ཡིན་ནའི་རེད། གང་ལྟར་འདི་ག་འདི་དམིགས་བསལ་གྱི་གང་ལྟར་ཅིག་བྱེད་དགོས་ཡ་ཅིག་རེད་བ། གང་ལྟར་སྨན་རྩིས་ཁང་ལས་ཐོག་ནང་མར་བཏོན་ཡ་འདི་ཁོ་མི་སྙིང་རྗེ་ཁ་ཤས་ཅིག་གི་ཆོས་ལུགས་ཀྱི་ཁག་ཅིག་གི་གཅིག་རེད་གཉིས་རེད་ལ་འདི་མར་བཏོན་པ་འདི་ལ་ངན་འདི་ག་འདི་ཁོ་རང་ནི་རྗེ་རིན་པོ་ཆེ་གི་གནད་འགག་དེ་ཧ་མ་གོ་བྱས་བཞག་མ་གཏོགས་ཅིག་བྱས་པ་ཅིག་རེད་བཞག་མ་གཏོགས་ཅིག་གི་ཁོ་གནད་འགག་ཤེས་ནི་རེད་མི་འདུག་བ། འོ་འདི་ང་ཚོ་ཧ་གོ་གོ་འདི་ངས་གསལ་བཤད་བྱེད་དགོས་རྒྱུ་མཚན་འདི་ཡིན། ཡང་ཁ་ཤས་དོལ་རྒྱལ་འབྱུང་པོ་བསྟེན་མཁན་ཁག་ཅིག་གིས་ཡང་འདྲ་མི་འདྲ་བཤད་ཡོང་གི་འདུག་བ། དེ་ཚོ་གྲས་དོལ་རྒྱལ་དང་འབྲེལ་བ་ག་རེ་ཡོད་མ་རེད། རྗེ་རིན་པོ་ཆེ་ད་ལྟ་ཡོད་པས་ན་དོལ་རྒྱལ་འདི་ག་ལ་ཞེ་ས་མ་ཞུས་ན་མིག་ལོག་ལྟ་ཡ་ལས་ཀ་རེད། རེད་བ། ངས་ཁ་ཚིག་ལུང་འདི་དྲངས་ཚར་ད་རིང་པོ་ཆགས་འགྲོ་གི་འདུག་མ་གཏོགས་ཅིག་ལུང་འདི་ན་གསལ་པོ་ཡོད། ཁ་ས་ཕ་གི་ན་ད་ལྟ་འདི་ག་རེ། ད་ལྟ་ཟླ་བ་འགྲེལ་པ་སྒྲོན་གསལ་གྱི་མཆན་རྗེ་རིན་པོ་ཆེ་གི་མཆན་ནང་ལ་ཡ། དཔེ་ད་བཟའ་བཏུང་མཉམ་དུ་མ་བྱེད་ལབ་ཡོད། འདི་གི་མཉམ་དུ་ལ་ཡ། ད་འདི་བླ་མ་ལ་བརྙས་སྨོད་བྱེད་མཁན་དེ་ཚོ་མཉམ་དུ་ལ། ཡིན་ནའི་སེམས་ཅན་བློས་སྤོང་བ་མེད་ལབ་ཡོད། ད་བྱང་ཆུབ་སེམས་ཀྱི་བཟའ་བཏུང་ཁོ་ཕོག་གི་རེད་ཟེར་བ་གསུངས་ཡོད་རེད་བ། འོ་རྒྱུ་མཚན་འདི་རེད། ད་ག་འདི་གནད་འགག་འདི་ཧ་གོ་དགོས་འདུག་བ་ང་ཚོས། དེ་དང་རྗེ་རིན་པོ་ཆེ་ཟེར་གང་ལ་ག་གམ་ཅིག་གི་གནད་འགག་ཡིན་པ། སྐྱེས་བུ་དམ་པ་ག་འདྲ་ཅིག་ཡིན་པ། སུ་ཞིག་དཔེ་དེ་གཞན་གྱི་བོད་ནང་གི་མཁས་པ་ཡོངས་རྫོགས་དཔེ་དེ་གཅིག་ཏུ་བསྡུས་པ་ཡིན་ན་འདི་ལ་དཔེ་རྗེ་རིན་པོ་ཆེ་དང་འགྲན་ཟླ་འགྲན་མ་ཐུབ་ཡ་ཅིག་གང་འདི་འདྲའི་གི་གནད་འགག་ཡིན་པ་ཅིག་གང་ལྟར་ང་ཚོ་གི་འདི་ཧ་ཅིག་གོ་ནས་འདི་བཀའ་དྲིན་རྗེས་དྲན་ཟེར་ཡ། ཨ་ནི་རྗེ་རིན་པོ་ཆེ་གི་གསུང་སློབ་སྦྱོང་བྱེད་ཡ། ཨ་ནི་རྗེ་རིན་པོ་ཆེ་གི་དགའ་ལྡན་ལྔ་མཆོད་དེ་ཚོ་ལ་དངོས་གནས་ང་ཚོ་མང་ཚོགས་ཀྱིས་འདི་བྱེད་དགོས་ཡ་དཔེ་གནད་འགག་ཞིག་ཆགས་ཡོད་དེ་གི་དེ་རེད་བ། འོ་འདི་ངས་དེ་རིང་འདི་འདྲ་ཞུ་འདོད་བྱུང་། ཡང་འདི་གསལ་བཤད་མ་བྱས་ཤིང་ཡང་འདི་སྐོར་ཞེན་ཁོག་ཞུ་ཞིང་ཡང་ཞེན་ཁོག་རྩ་ནས་མེད། གང་ལྟར་རྗེ་རིན་པོ་ཆེ་ལ་ཅིག་མི་ཕྱེད་པའི་དད་པ་ཅིག་ཐོབ་ནས་འདིའི་གསུང་ལ་སློབ་སྦྱོང་བྱས་ནས་གང་ལྟར་བལྟས་ནས་ཨ་ནི་གཞུང་གཞན་མང་པོ་ཅིག་ལ་བལྟས་ནས་ངས་ད་ཞུ་གི་ཡོད་དེ་རེད་བ། འདི་ཙམ་ལས་མ་གཏོགས་ང་ཡང་ཞུ་མཁས་པ་ཡིན་ཟེར་གི་མེད། ད་རྗེ་རིན་པོ་ཆེ་གི་གསུང་ཚོ་སློབ་སྦྱོང་བྱེད་མཁན་ད་མི་རིགས་གཅིག་ག་ཡིན་ཟེར་སློབ་སྦྱོང་མང་པོ་ཡོད་རེད། འོ་དེ་གི་དེ་གི་འགྲེལ་བཤད་རྒྱབ་ཡོང་གི་རེད་མ་འོངས་པ་ལ་རེད་བ། ད་ལྟ་རྒྱབ་དང་རྒྱབ་བཞིན་པ་རེད། དེ་འདྲ་ཀྱང་དགེ་བཤེས་མང་པོ་ཡོད་རེད་ད། འོ་དེ་གི་མི་ཚེ་གོ་ལག་པ་བསྡམས་བསྡད་ཡོད་རེད། འཛུགས་བྱས་ཡོང་གི་རེད་བ། ང་ཚོ་བཤད་ཐུབ་ཡ་ཅིག་མ་རེད། འོ་དེ་འདྲ་ཅིག་ངས་དེ་རིང་དེ་ཞུ་འདོད་བྱུང་སོང་། རིང་པོར་ཆགས་འགྲོ་གི་འདུག་དགོངས་དག་ཡང་སང་ཉིན་གནངས་ཉིན་ག་ལེ་ཡང་དེ་བཅར་ནས་ཡང་ཟེར་ཞེས་བྱེད་དགོས་བྱུང་ན་ནི་ཡང་བཅར་ཆོག་པ་ཞིག་ཞུ་བའི་བཀའ་དྲིན་ཆེ།